ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་ཨོ་རྒྱན་བསྟན་འཛིན་ཡིན། དེ་རིང་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཡིན་སྟབས། ཨ་ནི་ཉིན་མོ་འདིར་བོད་མིའི་འདུས་སྡོད་ས་གནས་གང་སར་རྣམ་པ་འདྲ་མིན་གྱི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་པ་བཞིན། ཨ་ནི་དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་རྒན་སྟོབས་ལགས་དང་། ད་ག་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་རྣམ་གཉིས་དང་ལྷན་དུ་ཨ་ནི་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་སྐོར་གླེང་མོལ་ཞུ་ཡས་ཡིན། ཨ་ནི་རྣམ་པ་གཉིས་ངའི་ལེ་ཚན་འདི་ལ་ཡང་ཕེབས་བྱས་དེ་རིང་རྡ་རམ་ས་ལའི་སྒྲ་འཇུག་ཁང་ལ་ཕེབས་པ་འདི་ལ་ངས་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ཐོག་མ་དེ་རྒན་ལགས་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ལ་ཡ་ད་རྒྱལ་བ་ཡབ་སྲས་གཉིས་ཟེར་བྱས་ད་ང་ཚོ་འདུག་འབོད་སྲོལ་འདྲ་པོ་ཅིག་ཡོད་རེད། དེ་སོང་ཙང་རྒྱལ་བ་ཡབ་སྲས་གཉིས་ཟེར་འབོད་ཡ་འདི་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་གལ་གནད་ཆེ་ལོས་དང་གནད་འགག་ཆེ་ལོས་ག་འདྲས་ཆགས་ཀྱི་ཡོད་ན། ད་རྒྱལ་བ་ཡབ་སྲས་གཉིས་ཟེར་ང་ཚོས་ཞུས་བསྡད་དེ་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་ཨ་ནི་སྐྱེས་རབས་དང་ཨ་ནི་སྐུ་ཕྲེང་རིམ་བྱོན་གྱི་ངོས་འཛིན་ཞུ་སྟངས་ཀྱི་ཐོག་ལ། ད་སྐྱེས་རབས་ཀྱི་ཐོག་ལ་བྱས་ན་ང་ཚོ་ནམ་རྒྱུན་སྐྱོར་བསྡད་ཀྱི་ཨ་ནི་བདེ་ལྡན་ཞིང་གི་མགོན་པོ་འོད་དཔག་མེད། སྲས་ཀྱི་ཐུ་བོ་འཕགས་མཆོག་སྤྱན་རས་གཟིགས། དྲིན་ཅན་རྩ་བའི་བླ་མར་བཀུར་ཞིང་བའི་རྒྱལ་བ་ཡབ་སྲས་གཉིས་ལ་གསོལ་བ་འདེབས་ཟེར་དེ་རེད། ད་འདི་གི་གནས་སྟངས་དེ་ང་ཚོས་ད་སྐྱེས་རབས་ཀྱི་ནང་ལ་སྔོན་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་སངས་རྒྱས་ད་ཁྲི་ཕྲག་འབུམ་ཕྲག་གི་མདུན་དུ་ཨ་ནི་བོད་ཁ་བ་ཅན་གྱི་ཨ་ནི་ཞིང་ཁམས་དེ་ཨ་ནི་གདུལ་བྱ་ཨ་ནི་ག་རེ་ཟེར་ན་སྨིན་གྲོལ་ལ་ཡ་བཀོད་ཡས་ཀྱི་ཆེད་དུ་དམ་བཅའ་བཞེས་དུས་སྐབས་སུ་ཨ་ནི་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་ད་པཎ་ཆེན་རིན་པོ་ཆེ་གི་ད་སྐྱེས་རབས་མགོན་པོ་འོད་དཔག་མེད་རྣམ་སྤྲུལ་གྱི་ཨ་ནི་ག་རེ་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་བ་ཅན་གྱི་ཨ་ནི་ཞིང་ལ་ཕེབས་དུས་སྐབས་སུ་ཨ་ནི་ད་ཕྱག་རོགས་དང་མ་སོང་ན་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་ཞུས་གནང་ཡས་ཀྱི་ད་སྔོན་མའི་གི་སྐྱེས་རབས་ཀྱི་ཐོག་ལ་ཨ་ནི་འདི་འདྲའི་གི་དམ་བཅའ་བཞག་རྗེས་ད་སྐུ་སྐྱེ་རིམ་པས་རིམ་པས་སྐྱེས་རབས་དེ་འདྲ་མར་ཡོང་གི་ཡོད་རེད། ད་དེའི་ནང་ནས་ད་ཏོག་ཙམ་རྒྱ་གར་ནང་ལ་གྲགས་ཆེ་བ་དེ་ཨ་ནི་ག་རེ་ཟེར་ན་རྒྱ་གར་གྱི་ཨ་ནི་རྒྱལ་པོ་དང་ཨ་ནི་པཎ་ཆེན་རིན་པོ་ཆེ་ད་བླ་མ་མ་ཎི་བ་ཟེར་མཁན་དེ་ཕེབས་ཡོང་དུས་སྐབས་སུ་ཨ་ནི་ད་དུས་སྐབས་དེའི་སྐབས་སུ་ཨ་ནི་ཆོས་རྒྱལ་དཀོན་མཆོག་འབངས་དང་ཨ་ནི་བླ་མ་དེ་ཕེབས་ཡོང་དུས་སྐབས་སུ་ཨ་ནི་གཞི་ནས་བོད་ཀྱི་ཐོག་ལ་ཨ་ནི་མ་འོངས་པ་འགྲོ་དོན་བསྐྱང་ཡག་གི་ཐོག་ལ་ལུང་བསྟན་གནང་བའི་གི་ལོ་རྒྱུས་ཞུས་པ་རེད། ད་དེའི་ལུང་བསྟན་དེ་ལོ་རྒྱུས་དེ་དཔེ་བཞག་ན་ང་ཚོས་མ་རྒྱལ་བ་སྐུ་ཕྲེང་རིམ་བྱོན་གཉའ་ཁྲི་བཙན་པོ་ནས་ཨ་ནི་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཁྲི་རལ་པ་ཅན་ཨ་ནི་དེ་ག་ནང་བཞིན་གྱི་འགྲོ་མགོན་ག་རེ་ཟེར་ན་ཆོས་རྒྱལ་འཕགས་པ་འདི་ག་ནང་བཞིན་གྱི་ད་རིམ་པས་མ་བོད་ཀྱི་རྒྱལ་པོ་གི་ཐུགས་བསྐྱེད་ལས་བཞེས་ཡོང་དུས་སྐབས་སུ་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་འཕགས་པ་མགོན་པོ་འོད་དཔག་མེད་རྣམ་སྤྲུལ་པཎ་ཆེན་རིན་པོ་ཆེ་འདི་རིམ་པས་ཨ་ནི་ག་རེ་ཟེར་ན་ད་སློབ་དཔོན་པདྨ་འབྱུང་གནས་ལ་སོགས་པ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལ་སོགས་པ་དེ་ག་ནང་བཞིན་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ་འོ་འདི་འདྲས་ཀྱི་སྐྱེས་རབས་ལ་ཕེབས་ཅིག་ག་རེ་ཟེར་ན་ད་སྐྱེས་རབས་རིམ་པས་ཀྱི་རྒྱལ་བ་པཎ་ཆེན་གཉིས་ཀྱི་སྐྱེས་རབས་རིམ་པས་ཀྱི་ཨ་ནི་བོད་ཀྱི་གཅིག་གི་རྒྱལ་པོ་གནང་ཡ་དང་གཅིག་གི་ཨ་ནི་རྒྱལ་པོ་དེ་ལ་ཨ་ནི་ཞབས་ཕྱི་ག་རེ་ཟེར་དབུ་འོག་དཔུང་འདེགས་ཞུ་ཡས་ཀྱི་ཨ་ནི་ག་རེ་ཟེར་ན་ད་ཐུགས་བསྐྱེད་དམ་བཅའ་དེ་འདྲས་ཀྱི་ལོ་རྒྱུས་ཤིག་དྲངས་འདུག་ཡོད་རེད། ད་འདིའི་གི་རྗེས་ནས་རིམ་པས་ཨ་ནི་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་དང་ཨ་ནི་པཎ་ཆེན་སྐུ་ཕྲེང་དང་པོ་ཨ་ནི་མཁས་གྲུབ་དགེ་ལེགས་རྗེ་གཉིས་ཨ་ནི་རྗེ་ཙོང་ཁ་པའི་བླ་སློབ་ཏུ་གྱུར་རྗེས་རིམ་པས་ཀྱི་ཨ་ནི་རྒྱལ་བ་ཡབ་སྲས་གཉིས་དེ་རིམ་པས་སྐུ་སྐྱེ་རིམ་བྱོན་ངོས་འཛིན་ཞུ་ཡས་བྱུང་རེད་བ། ད་འདིའི་ནང་ནི་དང་ང་རང་ཚོ་བོད་པའི་གི་ཐོག་ལ་ཨ་ནི་ག་རེ་ཟེར་ན་རྒྱལ་བ་དང་པཎ་ཆེན་གཉིས་རིམ་པས་ཀྱི་བླ་སློབ་ཀྱི་འབྲེལ་བ་དེ་པཎ་ཆེན་བློ་བཟང་ཆོས་རྒྱན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་དང་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོ་ནས་བྱས་རྗེས་ཨ་ནི་གང་ཞིང་ལ་གཤེགས་པ་དེ་ཨ་ནི་གང་ཨ་ནི་འཚོ་ཞིང་བཞུགས་པ་དེ་གང་ཞིང་ལ་གཤེགས་པ་དེ་ཡང་སྲིད་ངོས་འཛིན་ཞུ་ཡས་དང་ཨ་ནི་བསླབ་པ་སློབ་གཉེར་གྱི་ཨ་ནི་ག་རེ་ཟེར་ན་ཆོས་བཀའ་འབུལ་ཡས་དེ་འདྲས་ཀྱི་ལོ་རྒྱུས་རིམ་པས་བྱས་རྗེས་ད་ཐ་མ་ད་ལྟའི་བར་དུ་ཨ་ནི་ག་རེ་ཟེར་ན་ང་རང་ཚོ་ཡོངས་གྲགས་ཀྱི་གནམ་ལ་ཉི་ཟླ་ཟུང་གཅིག་ས་ལ་རྒྱལ་བ་པཎ་ཆེན་ཟེར་གྱི་འབྲེལ་བ་ཡོང་ཡས་དེ་འོ་ཨེ་འདྲས་སི་ག་རེ་ཟེར་ན་རིམ་པ་ལ་ཆགས་བསྡད་འདུག་ལགས་སོ། ཨ་ནི་ད་པཎ་ཆེན་སྐུ་ཕྲེང་10པ་ད་དགོངས་པ་རྫོགས། ད་དེ་ནས་པཎ་ཆེན་སྐུ་ཕྲེང་11པ་ཡང་སྲིད་ངོས་འཛིན་གནང་། སྐྱབས་མགོན་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་གསལ་བསྒྲགས་འདི་གནང་འདི་གི་ད་ལྟ་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་བའི་དང་འབྲེལ་བའི་ཐོག་ནས་ད་ཅིག་ང་ཚོ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བར་ལ་ཡ་ད་ཅིག་ཡང་སྲིད་དང་འབྲེལ་བའི་ཐོག་ནས་འབྲེལ་བ་ག་རེ་བྱུང་ཡོད་མེད་འདི་འདྲས་ཀྱི་བརྒྱུད་རིམ་སྐོར་ལ་ཡ་ཅིག་གསུང་ཡ་གནང་གི་ལགས། ཨོ་ད་དེ་ཕལ་ཆེར་ད་བྱེས་ད་དེ་ང་ཚོས་ད་དེ་སྟབས་བདེ་བོ་བྱས་ནས་ཡོད་པ་རེད་བ། ད་ལྷག་པར་དུ་ང་ཚོས་བལྟས་ཚོགས་ཟེར་ན་ཐུགས་སྣང་གནང་དགོས་ཟེར་ན་འདྲ་ཅིག་ཡིད་དབང་འཕྲོག་དགོས་ཟེར་ན་འདྲ་དེ་འདྲས་ཀྱི་གནད་དོན་ལོ་ཅིག་ད་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག 889ལོ་ཟླ་བ་དང་པོའི་ཨ་ནི་28ཀྱི་དགོང་དག་མྱ་ངན་ལས་འདས་ཡོང་དུས་སྐབས་སུ་ད་ཉི་མ་གསུམ་གྱི་རྗེས་ཉི་མ་གསུམ་ཙམ་ཅིག་གི་རྗེས་ལ་ཨ་ནི་ལྷ་ས་རླུང་འཕྲིན་ཁང་ནས་ཨ་ནི་ད་ཡིན་ཡས་དེ་གཞིས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་གི་ཨ་ནི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ལགས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་པ་དང་ཨ་ནི་ད་དགོངས་རྫོགས་མཆོད་འབུལ་དང་འབྲེལ་ཡོད་ཀྱི་ཐོག་ནས་ཨ་ནི་ཡང་སྲིད་ངོས་འཛིན་ཞུ་ཡས་རེད། དེ་ག་ནང་ག་རེ་ཟེར་ན་ད་ཞབས་བརྟན་གསོལ་འདེབས་དེ་འདྲ་ག་རེ་ཟེར་ན་ལྗགས་རྩོམ་གནང་ཡས་དེ་འདྲའི་ཐོག་ལ་ལྷ་ས་རླུང་འཕྲིན་ཁང་བརྒྱུད་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ཡིན་པ་ན་གློ་བུར་དུ་སྐུ་མྱ་ངན་ལས་འདས་པའི་གནས་ཚུལ་དང་འབྲེལ་བའི་སྙན་སེང་གི་ག་རེ་ཟེར་ན་ད་ཅིག་སྐྱབས་འཇུག་ཞུས་ཡོད་རེད། ད་དེ་རྒྱལ་བ་རིན་པོ་ཆེ་གི་ལྷ་ས་རླུང་འཕྲིན་ཁང་གི་ཨ་ནི་དེ་རླུང་འཕྲིན་ཁང་གི་ཨ་ནི་སྒྲ་ག་རེ་གནང་བ་དེ་གཞི་ནས་ཇི་བཞིན་ཤོད་ཅེས་སྤྱིར་བཏང་གི་དེ་སྔོན་ལ་མཁྱེན་བསྡད་ཡོད་ཀྱི་རེད། ད་འདི་ནས་བྱས་ནས་ཨ་ནི་འདི་གི་ལྗགས་ལན་གྱི་ཚུལ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་ན་ད་དེ་ལན་བཀྲ་ཤིས་ལྷུན་པོ་གི་ངོས་ནས་ཨ་ནི་རེ་བ་ཞུས་མིན་ལ་མ་ལྟོས་པའི་ཨ་ནི་རྒྱལ་བ་པཎ་ཆེན་གཉིས་ཀྱི་བླ་སློབ་ཀྱི་འབྲེལ་བ་དང་ཨ་ནི་ལོ་རྒྱུས་ཐོག་གི་འབྲེལ་བ་དེ་འདྲ་ལ་བྱས་ནས་དེ་ལན་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཡང་སྲིད་ངོས་འཛིན་ཞུ་ཡ་རེད། ལྷག་པར་དུ་སློབ་ཕྲུག་ལ་མྱ་ངན་ལས་འདས་པ་ལ་ཨ་ནི་ག་རེ་ཟེར་ན་ཡིད་སྐྱོའི་ཐུགས་གསོ་ཞུ་ཡ་རེད། དེ་ག་ནང་བཞིན་གྱི་ཨ་ནི་དགོངས་རྫོགས་མཆོད་འབུལ་དེ་འདྲ་སྒྲུབ་པའི་དེ་ཚོ་ཚང་མ་ཨ་ནི་གྲ་སྒྲིག་ཨ་ནི་ཡོད་གསུང་ཡས་ཀྱི་ཨ་ནི་ཕར་ཕྱག་བྲིས་ཤིག་གནང་བྱས་དེ་འདྲའི་ཅིག་འབྲེལ་བ་ལ་བྱུང་ཤག་ད་འདི་ཡི་རྗེས་ནས་ཨ་ནི་བོད་ནང་ལ་ཨ་ནི་བཀྲ་ཤིས་ལྷུན་པོ་གི་ཡང་སྲིད་རྩད་གཅོད་ཚོགས་ཆུང་བཙུགས་ཡས་དང་ཨ་ནི་རྗེས་ནང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ལོ་རྟག་པར་རེ་ཞིག་ཅིག་ང་རང་ཚོའི་གི་ལོ་གསར་གསར་གྱི་ཚེས་པ་3་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་འཁྲུངས་འདུག་མི་འདུག་འཁྲུངས་པ་ན་ས་ཕྱོགས་ག་པར་འཁྲུངས་འདུག་དེ་འདྲས་ཀྱི་བརྟག་པ་གནང་ཡས་ཀྱི་འབྲེལ་བ་མང་པོ་བྱུང་ཤག་ད་དེ་ནས་ཅིག་90་ཐམ་པའི་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་གཞུང་ལ་ཐུགས་རེ་ཞིག་གནང་བྱས་ཨ་ནི་བོད་ནང་ལ་ད་སྐུ་ཚབ་ད་དགའ་ལྡན་ཁྲི་པ་གིས་དབུ་ཁྲིད་པའི་ལོ་ཞིག་ག་ཟེར་ན་ཆོས་ལུགས་ཀྱི་ཆེས་མཐོའི་གི་སྐུ་ཚབ་ཅིག་བཏང་བྱས་པཎ་ཆེན་རིན་པོ་ཆེའི་དགོངས་རྫོགས་དང་འབྲེལ་བྱས་ཨ་ནི་ལྷ་བཀྲ་ཤིས་ལྷུན་པོ་ལ་ཨ་ནི་ག་རེ་ཟེར་ན་དུས་འཁོར་གྱི་སྒྲུབ་མཆོད་ཚོགས་གནང་ཡ་གི་དེ་འདྲས་ཀྱི་ལྡི་ལི་རྒྱ་ནག་དོན་གཅོད་བརྒྱུད་ཅིག་ད་གཞུང་ཚབ་བརྒྱུད་ཅིག་ཕར་འབྲེལ་བ་ཅིག་གནང་བཅུག་སྟེ་གནང་འདུག་སྟེ་དེ་ལ་རྒྱ་ནག་གཞུང་ངོས་ནས་བརྡ་ལན་ལོ་དམིགས་བསལ་ཞིག་བྱུང་མི་འདུག་ད་འདི་ནས་93་གྱི་ལོ་ལ་ང་ཚོའི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་དང་ཨ་ནི་བཀའ་བློན་ཁྲི་ཟུར་ཞིང་གཤེགས་བསོད་ནམས་སྟོབས་རྒྱལ་ཨ་ནི་རྒྱ་ནག་ལ་ཅིག་ཕེབས་རེད། པེ་ཅིང་ལ། དུས་སྐབས་དེའི་སྐབས་སུ་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཨ་ནི་དབུ་འཛིན་བྱ་བྲལ་རིན་པོ་ཆེ་ཨ་ནི་མཇལ་འཕྲད་གནང་བྱས་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་ཕུལ་ཡས་རེད། དེ་ག་ནང་བཞིན་གྱི་བོད་ནང་གི་ཡང་སྲིད་ཀྱི་གནས་སྟངས་མང་པོ་ཞིག་ད་རིམ་པས་རིམ་པས་ཅིག་རྩད་གཅོད་གནང་བྱས་ཡོད་ར། འོ་འདིའི་གི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཞིག་ད་གང་ཅི་རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་ཡས་དེའི་ཐོག་ལ་ཨ་ནི་ག་རེ་ཟེར་ན་ཐུགས་ཁུར་བཞེས་ཡས་དང་ཨ་ནི་གསོལ་འདེབས་ཞུ་ཡས་ཀྱི་དེ་འདྲས་ཀྱི་གནས་ཚུལ་བྱུང་འདུག་ད་འདིའི་གི་གནས་ཚུལ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཕར་མཇལ་ལན་ཅིག་བསྐུར་གནང་ཤག་བྱ་བྲལ་རིན་པོ་ཆེ་ལྟ་བུ་ཞིག་ག་རེ་ཟེར་ན་ཚུར་རྒྱ་གར་ལ་ཅིག་ཕེབས་ཐུབ་ན་ཨ་ནི་གྲོས་བསྡུར་བཀའ་མོལ་གནང་བ་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་གི་རེད་གསུངས་ཡས་དེ་འདྲ་གནང་། ད་ཡིན་ན་ལ་ཕའི་འདི་གི་གནས་ཚུལ་དེ་རྒྱ་ནག་གཞུང་ཚབ་བརྒྱུད་ཅིག་ལྡི་ལི་གི་གཞུང་ཚབ་བརྒྱུད་ཅིག་ཕར་ཕྱག་བྲིས་དེ་ཕུལ་བ་ཡིན་པ་སོང་ཙང་ཕའི་བྱ་བྲལ་རིན་པོ་ཆེ་ལ་འཕྲོད་མ་འཕྲོད་ཀྱི་གནས་ཚུལ་མང་པོ་ཞིག་བྱུང་ཡོད་ས་རེད། ད་རིམ་པས་ཀྱི་གནས་ཚུལ་ཛ་དྲག་ཏུ་འགྲོ་དུས་སྐབས་སུ་ཨ་ནི་95་གི་གཡས་གཡོན་དེ་ཚོ་ལ་ཨ་ནི་རྒྱ་ནག་གཞུང་ཁོ་རང་གིས་གསུངས་ཡས་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ནི་ཕར་ད་ཧོང་སུའུ་ལི་ཕལ་ཆེར་ཡིན་ས་རེད། ཨ་ནི་པཎ་ཆེན་ཡང་འོས་སྤྲུལ་མང་པོ་ཅིག་ད་ཕ་ནས་ཚུར་སྤོས་བཞག་རྒྱུ་གི་འོས་གཞི་མང་པོ་ཞིག་ནང་ནས་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ཡང་སྲིད་འཁྲུལ་མེད་ལ་རྒྱལ་བ་རིན་པོ་ཆེ་གིས་ད་བརྟག་པ་གནང་ཅིག་དེ་འདྲ་འཁྲུལ་མེད་ལོ་ཅིག་ལ་ཐོན་གནང་ཤག་ད་དེ་ཐོན་གནང་རྒྱུ་གི་གནས་ཚུལ་བྱ་བྲལ་རིན་པོ་ཆེ་ལ་ཕར་གསང་བའི་ཐོག་ནས་ཕུལ་གནང་ཡིན་ས་རེད། ག་རེ་ཟེར་ན་རྒྱ་ནག་གཞུང་གི་ལབ་ན་ཨ་ནི་རྒྱ་ནག་གཞུང་གི་ཧོབ་དེ་ག་སུ་ཨ་ནི་བྱ་བྲལ་རིན་པོ་ཆེ་གིས་ཨ་ནི་པཎ་ཆེན་གྱི་ཡང་སྲིད་ཨ་ནི་ད་ང་ཚོས་ཟན་རིལ་བསྒྲིལ་བྱས་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ཐོན་སོང་ཟེར་ཨུ་ཚུགས་བརྒྱབ་བྱས་ཨ་ནི་ཅིག་བཤད་ཡོང་གི་འདུག་ད་རྗེས་ལ་ཡིག་ཆ་སྔོག་དུས་སྐབས་སུ་ཁོ་ཨ་ནི་བྱ་བྲལ་རིན་པོ་ཆེའི་གཟིམ་ཤག་སྔོག་ར་བ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཕར་བསྐུར་བའི་ཕྱག་བྲིས་ཅིག་ཨ་ནི་དེའི་གོང་གི་ཉི་མ་གསུམ་བཞི་ཅིག་གོང་ལ་འབྱོར་ཤག་འོ་དེ་ལ་བརྟེན་བྱས་ཨ་ནི་ཁོ་ཚོ་ཕན་ཚུན་འབྲེལ་བ་ཤུགས་ཆེ་བོ་འགྲོ་གི་འདུག་ཟེར། རྙོག་དྲ་དེ་ལ་བརྟེན་བྱས་ད་བྱ་བྲལ་རིན་པོ་ཆེ་སྐུ་ངལ་འཕྲད་གཅིག་དེ་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བསྐྱལ་བ་ཟེར་དེའི་གནས་ཚུལ་དེའི་ཐོག་ནས་ཡོང་གི་རེད། ད་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བསྐྱལ་བ་དེ་བྱ་བྲལ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཐུག་ཕར་ཚུར་འབྲེལ་བ་གནང་ཡས་ཀྱི་དེ་གནད་འགག་དེ་ནས་ཆགས་བསྡད་རོགས། ད་འདི་ནས་20་ད་སྤྱི་ཟླ་4་པའི་གི་ད་ལྔ་པའི་རེད་བ། སྤྱི་ཟླ་5་པའི་གི་ད་ཚེས་པ་དེ་ན་15་རེད་རེད་བ། 15་རེད། 17་ནས་17་རེད་བ། ཨ་ནི་གཞི་ནས་15་ལ་རེད། 15་ལ་ཨ་ནི་ག་རེ་ཟེར་ན་རྒྱལ་བ་པཎ་ཆེན་རིན་པོ་ཆེ་ཨ་ནི་ཡོངས་གྲགས་ཀྱི་ཁྱབ་བསྒྲགས་གནང་འདུག 4་པའི་15་ལ་ཁྱབ་བསྒྲགས་གནང་འདུག་སོང་། ཨ་ནི་20་ག་རེ་ཟེར་ན་17་ཉིན་ལ་འཛིན་བཟུང་གནང་འདུག་འོ་འདི་འདྲས་ཀྱི་གནས་ཚུལ་ལ་བྱུང་རྗེས་ཨ་ནི་བྱ་བྲལ་རིན་པོ་ཆེ་ཡང་འཛིན་བཟུང་གནང་རྗེས་གཞི་ནས་ད་ཡང་སྲིད་ཚོགས་བཞི་གི་ཡང་སྲིད་རྩད་གཅོད་ཚོགས་ཆུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་བར་ལ་འབྲེལ་ཐག་ལུགས་དེ་འདྲས་ཅིག་ཆོད་ཅིག་འབྲེལ་བ་བྱུང་ཐུབ་མི་འདུག་བ། ལགས་སོ་ལགས་སོ། ཨ་ནི་ད་ལྟ་བསྟན་འཛིན་ཟླ་བ་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཆ་བཞག་པ་ཡིན་ན། ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འདི་ཚོ་སྒང་ལ་ཡ་ཉམས་ཞིབ་མང་པོ་ཞིག་གནང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་པཎ་ཆེན་རིན་པོ་ཆེའི་ཐོག་ལ་ཡིན་པ་ཡིན་ནའི་རྣམ་པ་ཚོས་ཉམས་ཞིབ་ཀྱི་ཕྱག་ལས་མང་པོ་ཞིག་གནང་ཡོད་དུས། རྣམ་པ་ཚོས་ཉམས་ཞིབ་གནང་བའི་ཕྱག་ལས་བརྒྱུད་རིམ་འདིའི་གི་ཐོག་ནས་རེད་བ། པཎ་ཆེན་རིན་པོ་ཆེ་ད་ལྟ་སོང་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བའི་གཞུག་གུ་ལ་ཡ། ད་འདི་རྗེས་ལ་ཡ་ཅིག་འཛིན་བཟུང་གནང་ཡ་བྱས་ཡ་རེད། ད་ག་ནང་བཞིན་ཅིག་བྱིས་པ་ཆུང་ཆུང་ཅིག་ད་དགུང་ལོ་6་ལ་སོན་མེད་ནས་ད་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་བྱས་ད་གར་སོང་ཆ་མེད་འགྱུར་ཡ་གི་གནས་སྟངས་འདི། རྒྱ་ནག་གཞུང་གིས་འདི་འདྲས་ཅིག་བྱིས་པ་ཆུང་ཆུང་ཅིག་འཇུ་བཟུང་བྱེད་དགོས་ཡ་འདི་རེད་བ། གནད་འགག་འདྲ་བོ་ཅིག་དང་རྒྱབ་ལྗོངས་འདྲ་བོ་ཅིག་ག་རེ་ཡིན་ན། ད་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་གི་ཕྱོགས་ནས་ང་ཚོ་ལྟ་སྟངས་ཅིག་ཡོད་ར། འདི་འདུག་ལྟ་བ་འགྲོ་བྱས་ན་ད་ང་ཚོ་ག་འདྲ་མཐོང་གི་ལབ་ན། ད་རྒྱ་ནག་གཞུང་གི་སྤྱིར་བཏང་གི་བོད་པའི་གི་ཆོས་ལུགས་ཡོད་ར། འདི་ག་ལ་ཁོ་རང་ཚོའི་གི་ལྟ་སྟངས་ཅིག་ཡོད་ར། གང་ལྟ་སྟངས་འདི་ང་ཚོ་གསལ་པོ་ཧ་གོ་བསམ་གི་འདུག་གང་ཡིན་ཟེར་ན་ད་བྱིས་པ་ཆུང་ཆུང་ཅིག་ད་ལོ་6་ནས་འཛིན་བཟུང་བཙན་ཁྲིད་བྱས་འདི་ཁོ་ར་ད་དཔེ་སྐད་ཆ་ཆེན་པོ་རེད་བ། འདི་ད་འདི་དཔེ་ཆུང་ཆུང་དེ་འདྲ་མ་རེད། གང་ཡིན་ཟེར་ན་ད་རྒྱ་ནག་གཞུང་གིས་ཨ་ནི་གཅིག་ང་ཚོས་གསལ་པོ་གཅིག་ག་རེ་ཧ་གོ་བསམ་ན། ཨ་ནི་འདི་ད་ལྟ་ང་ཚོ་བོད་པའི་གི་ཆོས་ལུགས་ཀྱི་ད་ལྟ་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡས་ཀྱི་ལམ་ལུགས་ཅིག་ཡོད་ར། འདི་ལ་ད་རྒྱ་ནག་གཞུང་གིས་ད་འདི་ལ་ དོ་སྣང་མེད་པ་དང་ཨ་ནི་བརྩི་བཀུར་མ་བྱས་པ། ཨ་ནི་འདི་དང་མཉམ་དུ་ཨ་ནི་ག་ལབ་དགོས་རེད་ད། པཎ་ཆེན་རིན་པོ་ཆེ་ཆུང་ཆུང་ཅིག་ད་ག་ལབ་དགོས་རེད། ལོ་6་ནས་ཨ་ནི་འདུག་བཙན་ཁྲིད་བྱས་ཏེ་ཨ་ནི་རྒྱ་ནག་གཞུང་གིས་ད་ང་ཚོའི་ཁོ་རང་ཚོའི་གི་ཆབ་སྲིད་འདི་གསལ་བོ་ཆགས་དགོས་བསམ་གྱི་འདུག་ཆབ་སྲིད་ག་རེ་གསལ་བོ་ཆགས་དགོས་བསམ་ན་ཁོ་ཚོའི་གི་ད་ང་ཚོའི་གི་བོད་པའི་གི་ཆོས་ལུགས་འདི་ཁོ་ཚོའི་གི་སྟངས་འཛིན་འོག་ལ་སླེབས་ཡ་ད་ཨ་ནི་ད་དོ་དམ་བྱས་བྱས། ཨ་ནི་དེ་ཚོ་གང་ཟེར་ན་ང་ཚོའི་གི་བོད་པའི་གི་རིག་གཞུང་དང་འགྲོ་སྟངས་འགྲོ་ལུགས་མང་པོ་ཅིག་ང་ཚོའི་དགོན་སྡེ་ཁག་ནས་འདུག་ད་བྱུང་སྟེ་གཞི་རྩ་རུ་ཆགས་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་དགོན་པ་དེ་ཚོ་ཁོ་ཚོས་གལ་སྲིད་སྟངས་འཛིན་བྱེད་ཐུབ་ན་ད་བོད་ཁྱོན་ཡོངས་ཅིག་བོད་པ་མང་པོ་ཅིག་ད་ཚང་མ་འགྲོ་ཅིག་ཨ་ནི་ཁོ་ཚོས་གི་སྟངས་འཛིན་བྱེད་ཀྱི་དམིགས་ཡུལ་དེ་ཨ་ནི་དེའི་དམིགས་ཡུལ་འཁྱེར་བྱས་ཨ་ནི་འདུག་ད་དགུང་ལོ་6་ནས་ཨ་ནི་འདུག་བཙན་ཁྲིད་བྱེད་ཀྱི་གནས་སྟངས་ཅིག་འདུག་ཆགས་རེད་བསམ་གྱི་འདུག་ལགས། ལགས། ད་ག་ནང་བཞིན་འདི་དང་ཕྱོགས་མཚུངས་ད། རྒྱ་ནག་གཞུང་རང་གིས་ཡང་བོད་པའི་གི་བྱིས་པ་ཆུང་ཆུང་ཅིག་རེད་བ། ད་རྒྱལ་མཚན་ནོར་བུ་ལགས་ཟེར་བྱས་འདི་ལ་ཡང་རྒྱ་ནག་གཞུང་རང་གིས་ཡང་པཎ་ཆེན་རིན་པོ་ཆེ་ཡང་སྲིད་ཡིན་ཟེར་བྱས་ནས་འདུག་བསྐོ་བཞག་བྱས་ཡོང་དུས་ད་འདི་བོད་ནང་ལ་ཡང་ད་ཅིག་ཆོས་ལུགས་ཀྱི་འགལ་ཟླ་ཟེར་བ་རེད། མི་མང་ནང་ལ་འགལ་ཟླ་བཟོ་ཡ་ཅིག་ཆེད་དུ་དམིགས་པ་ཡིན་ན་འདི་ཡང་ག་རེ་ཆེད་དུ་ཡིན་ན་རྒྱ་ནག་གཞུང་གི་སྲིད་བྱུས་འདི་འདྲ་ཅིག་བྱེད་དགོས་ཡ་དེ། ད་རེད། ད་པཎ་ཆེན་རིན་པོ་ཆེ་དགུང་ལོ་6་ནས་འདུག་བཙན་ཁྲིད་བྱས་བྱས་ཨ་ནི་འདི་ཉི་མ་ཁ་ཤས་རྗེས་ལ་རྒྱ་ནག་གཞུང་ཁོ་རང་ཚོས་ཀྱི་ཡ་རྒྱལ་མཚན་ནོར་བུ་ད་འདུག་ཁོ་རང་ཚོའི་པཎ་ཆེན་བླ་མ་བྱས་བྱས་འདུག་བསྐོ་བཞག་བྱས་རོ། ད་འདི་ང་ཚོས་ཀྱི་ག་རེ་འདྲ་མཐོང་གི་འདུག་ལབ་ན་ཁོ་རང་ཚོས་ཀྱི་རྒྱལ་མཚན་ནོར་བུ་བསྐོ་བཞག་བྱས་འདི་ཁོ་རང་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཨ་ནི་ལག་པ་འཆང་ས། ལག་པ་འཇུ་ས་ཅིག་ཁོ་རང་ཚོས་ཀྱི་འདི་བྱས་བྱས་ཨ་ནི་ད་ག་ལབ་དགོས་རེད། བོད་པའི་གི་ཆོས་ལུགས་ཀྱི་ད་འགྲོ་སྟངས་འགྲོ་ལུགས་འདི་ཁོང་ཚོས་ཀྱི་རྒྱ་ནག་གཞུང་གིས་ད་རྩིས་མེད་བཏང་ཡ་ཞིག་ཡོད་ར། རྩིས་མེད་བཏང་ཡ་དེ་དང་ཨ་ནི་དེ་དང་མཉམ་དུ་ད་བོད་པ་དེ་ཚོ་ལ་ད་གནོན་ཤུགས་སྤྲད་བྱས་ཨ་ནི་དེ་བྱས་ད་ཁོ་རང་ཚོས་ཀྱི་རྒྱལ་མཚན་ནོར་བུ་བསྐོ་རྒྱུ་དེ་ལ་ཨ་ནི་ཡིད་ཆེས་སླེབས་བཅུག་ཡ། དེ་འདྲས་ཀྱི་ད་ཅིག་ང་ཚོས་ཀྱི་རྒྱ་ནག་གཞུང་གིས་ད་བོད་པ་དེ་ཚོ་ལ་ཡང་ཨ་ནི་འདུག་ད་དེ་འདྲ་ཆགས་རེད་བསམ་གྱི་འདུག་ལགས། ཨ་ནི་རྒན་ལགས་ད་ལྟ་ད་དཔེར་ན་ད་ཅི་རྒན་ལགས་གོང་དུ་གསུངས་པ་ནང་བཞིན་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་པཎ་ཆེན་རིན་པོ་ཆེ་གཉིས་ད་ཐུན་མོང་མ་ཡིན་པའི་འབྲེལ་བ་དེ་འདྲ་ཅིག་ཆགས་ཡོད་དུས་ཙང་ནས། ད་དཔེར་ན་ཡང་སྲིད་ངོས་འཛིན་གནང་རེས་ཡ་མཚོན་པའི་གི་རྒྱལ་རབས་ལོ་རྒྱུས་ཐོག་ནས་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ནས་མ་འོངས་པ་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་གནས་སྟངས་འདི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་གནད་འགག་ཐོག་ནས་ག་འདྲའི་གནད་འགག་ཆེན་པོ་རེ་ཆགས་ཀྱི་ཡོད་ན། ལགས། ད་དེ་ཅིག་ད་གཞི་རྩའི་གི་ང་ཚོའི་མ་འོངས་པ་ལ་ག་རེ་ཟེར་ན་ད་ཚོད་དཔག་བྱེད་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཡིན་ནའང་ལ་ད་འདས་པའི་གནས་ཚུལ་ལ་བལྟས་བྱས་མ་འོངས་པ་ལ་སྔོན་དཔག་བྱེད་ཅིག་རང་བཞིན་གྱི་ད་ང་ཚོའི་འགྲོ་སྟངས་ལོ་ཅིག་ཆགས་བསྡད་ཡོད་ར། དེ་འདྲས་ཅིག་མ་བྱུང་བ་ན་ནི་སྤྱི་ཚོགས་ཡིན་ན་རེད་ག་རེ་ཡིན་ན་ཁོ་གོམ་པ་རྒྱག་མ་ཤེས་པའི་གི་གནས་ཚུལ་ལ་ཆགས་བསྡད་ཡོད་ར། ད་འདས་པའི་གནས་ཚུལ་ལ་གཞི་བཞག་བྱས་བལྟས་པ་ཡིན་པ་ན་ད་གིན་ང་ཚོས་གོང་དུ་ཞུས་པ་ནང་ལྟར་རེད། པཎ་ཆེན་སྐུ་ཕྲེང་11་པ་ཡང་སྲིད་ངོས་འཛིན་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་བའི་ཉིན་དེ་གོང་ས་མཆོག་གིས་ད་ལྔ་པའི་95་གི་ཟླ་བ་ལྔ་པའི་གི་ཚེས་པ་15་ཡིན་པ་ཡོད། ང་ཚོས་ས་ག་ཟླ་བའི་ཚེས་པ་15་དེ་འཁེལ་ཡོད་ཀྱི་ཡོད་ཕལ་ཆེར་འདི་འདྲ་ཞིག་རེད། བྱས་ཙང་དེའི་སྐབས་སུ་པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་ཕེབས་ཡོད་རེད་ཟེར་ན། ཨ་ནི་པཎ་ཆེན་གྱི་ཡང་སྲིད་དེ་འདྲ་སྤྲུལ་སྐུ་ཆུང་ཆུང་དེ་དགེ་འདུན་ཆོས་ཀྱི་ཉི་མ་དེ་ཨ་ནི་ང་ལོ་80་90་སླེབས་དུས་སྐབས་སུ་ཨ་ནི་དེ་འདྲའི་གི་ཡང་སྲིད་དེ་ཨ་ནི་ལོ་30་40་ནང་སླེབས་བསྡད་ཀྱི་ཡོད་རེད། དེ་འདྲས་བྱེད་དུས་སྐབས་སུ་ཨ་ནི་ངའི་མཇུག་སྐྱོང་མཁན་གྱི་ཨ་ནི་པཎ་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ལོ་ཡ་རྒན་གོག་ཆགས་ཡོང་དུས་སྐབས་སུ་ཨ་ནི་ག་ས་ང་ལ་རོགས་པ་བྱེད་མཁན་གྱི་ད་ངའི་མཇུག་སྐྱེལ་མཁན་ཅིག་ད་ཆགས་བསྡད་ཀྱི་ཡོད་རེད་སོ། དེ་འདྲས་ཀྱི་ཐུགས་རེ་དང་ད་བཀའ་སློབ་དེ་འདྲ་ཕེབས་ཡོད་རེད། བྱས་ཙང་འདིའི་གི་གནད་དོན་དེ་ནི་བལྟས་པ་ན་ད་ང་ཚོས་ད་ལྟའི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགུང་ལོའི་བབ་ལ་བལྟས་པ་ཡིན་ན་རེད། མ་འོངས་པའི་གི་ང་ཚོའི་གི་ད་བོད་པ་ཚང་མ་ལོ་གི་ཛ་དྲག་གི་གནས་ཚུལ་ལ་བལྟས་པ་ན་རེད། དེ་འདྲའི་ལ་བལྟས་ཡོང་དུས་སྐབས་སུ་དངོས་གནས་ཀྱི་ང་ཚོའི་པཎ་ཆེན་སྐུ་ཕྲེང་11་པ་དེ་ཨ་ནི་རང་དབང་གི་ངོས་ནས་གློད་གྲོལ་གནང་བྱས་ཨ་ནི་བཀྲ་ཤིས་ལྷུན་པོའི་གི་གདན་ས་ལ་ཨ་ནི་པཎ་ཆེན་སྐུ་གོང་མ་ནང་ལྟར་གྱི་ཨ་ནི་ད་གསེར་ཁྲིར་འཁོད་བྱས་ཨ་ནི་ཆོས་དང་ཨ་ནི་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་ཡ་བྱུང་བ་ཡིན་ན་ང་ཚོས་གི་ཕྱོགས་གང་ཅིའི་ཐད་ནས་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་དངོས་གནས་ཀྱི་དགུང་ལོ་བགྲེས་པའི་སྐབས་སུ་ག་རེ་ཟེར་ན་ད་རྒྱུན་འཛིན་གནང་མཁན་གྱི་ཨ་ནི་མི་སྣ་མཆོག་ཏུ་གྱུར་བ་ཞིག་ད་མི་སྣ་མཆོག་ཏུ་གྱུར་བ་ཟེར་གི་རྒྱུ་མཚན་ག་རེ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་འདི་ཨ་ནི་བོད་པ་ཙམ་མ་ཡིན་པའི་གི་སོག་པོ་རེད། རྒྱ་ནག་རེད། ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོ་གི་བསམ་བློའི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། པཎ་ཆེན་རིན་པོ་ཆེ་འདི་གར་ཆོས་ལུགས་བྱེ་བྲག་པ་ཅིག་དང་ལུང་ཚན་བྱེ་བྲག་པ་ཅིག་གི་བླ་མ་ཆགས་བསྡད་ཡོད་མ་རེད། ང་རང་ཚོ་ཡོངས་གྲགས་ཀྱི་གནམ་ལ་ཉི་ཟླ་ཟུང་གཅིག་ས་ལ་རྒྱལ་བ་པཎ་ཆེན་ཟེར་དུས་སྐབས་སུ་བོད་པ་ཚང་མ་ལོ་གི་ཨ་ནི་རྒྱལ་བ་པཎ་ཆེན་ཉིད་བསམ་བློའི་དབུ་ཁྲིད་ལོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་གནད་འགག་ཆེ་བོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་མ་མཐའ་ས་ལ་ཡང་ང་ཚོས་གི་ད་སྡུག་ ཡིད་སྐྱོ་དགོས་པ་ཞིག་ད་རེད། དེ་ནས་གནས་ཚུལ་དེ་ང་ཚོ་ད་ཡོང་ཡ་གཏན་འཁེལ་རྒྱུ་རེད། ཉི་མ་གཅིག་རྒྱལ་བ་རིན་པོ་ཆེ་འཚོ་ཞིང་མ་བཞུགས་པའི་ཉིན་དེ་ད་སྐུ་ཕྲེང་15་པ་དེ་ཡང་སྲིད་ཨ་ནི་ངོས་འཛིན་ཞུ་ཡ་དེ་ལ་གལ་སྲིད་པཎ་ཆེན་རིན་པོ་ཆེ་འདི་ཨ་ནི་གློད་གྲོལ་ལོ་གཅིག་བྱུང་རྗེས་ཨ་ནི་ག་རེ་རང་དབང་ཐོག་ནས་ཨ་ནི་ཆོས་ཕྱོགས་དུ་ཚང་མ་ལོ་ཉམས་ལེན་བཏང་ཡ་ན་རེད། རྒྱལ་བ་སྐུ་ཕྲེང་15་པའི་ཐོག་ལ་ནི་ཡང་སྲིད་ངོས་འཛིན་ཞུ་ཡ་ཡིན་ན་རེད། བསླབ་པ་སློབ་གཉེར་དང་དབང་ལུང་ཁྲིད་ཀ་འབུལ་ཡ་ནས་དེ་ཚོའི་ཐོག་ལ་རྩོད་པ་མེད་རྒྱུ་ཞིག་ག་འགྲོ་སྟངས་ཁོ་རང་ཡོད་རེད། རྒྱལ་བ་པཎ་ཆེན་གཉིས་ཀྱིས་ག་རེ་ཟེར་ན་ཡང་སྲིད་ངོས་འཛིན་གནང་ཡོད། ལམ་ལུགས་དེ་འགྲོ་སྟངས་དེ་ཡོད་དེ་སོང་ཙང་ཨ་ནི་ག་རེ་ཟེར་ན་ང་རང་ཚང་མ་ལ་བློ་བདེ་པོ་ཅིག་བྱེད་ཡ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་འཚོ་ཞིང་མ་བཞུགས་པ་ཡིན་ན་དེ་ཡང་སྲིད་ངོས་འཛིན་ཞུ་བ་ཡིན་ན་རེད། དེ་ག་ནང་བཞིན་བསླབ་པ་སློབ་གཉེར་འབུལ་ཡ་འདིའི་ཐོག་ལ་དཀའ་ངལ་མེད་རྒྱུ་བཟོ་འདྲ་ཞིག་དང་ད་རེ་ལྟོས་འཆང་ས་ལོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་འདིའི་གི་ཐོག་ནས་ང་ཚོས་གནད་འགག་ཞེ་པོ་ཆེ་བ་ཆགས་བསྡད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་འདི་ད་བཤད་ན་མ་བཤད་ན་བོད་པའི་གི་རྩ་དོན་ལོ་ཆགས་བསྡད་ཡོད་རེད་ལ། བོད་པའི་གི་ཚེ་སྲོག་ལྟ་བུ་ཞིག་དང་ཆགས་བསྡད་ཡོད་རེད། ད་དེ་ང་ཚོས་མི་སོ་སོའི་སྒེར་གྱི་ཁས་ལེན་མ་ལེན་ཅིག་གི་གནད་དོན་མ་གཏོགས་པའི་དངོས་ཡོད་གནས་ཚུལ་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་འདྲས་ཀྱི་གནད་དོན་དེ་ལ་ག་རེ་ཟེར་ན་ད་དབུ་འོག་དཔུང་འདེགས་ཞུ་མཁན་དང་མི་མང་ཚང་མ་ལོ་གི་ད་ག་རེ་ཟེར་ན་འགོ་འདོན་གཙོ་སྐྱོང་ཟེར་ན་བསམ་བློའི་དབུ་ཁྲིད་ལྟ་བུ་གཅིག་ལ་སྒྲིལ་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་ཕུད་པའི་ད་ད་ལྟ་བར་དུ་ང་རང་ཚོ་བོད་པའི་ལོ་རྒྱུས་ལ་ནི་པཎ་ཆེན་རིན་པོ་ཆེ་ལས་ལྷག་ག་ཞིག་ཡོད་མ་རེད། བྱས་ཙང་ད་འདི་འདྲས་ཡིན་དུས་སྐབས་སུ་ཨ་ནི་མ་འོངས་པ་བོད་པ་གཅིག་སྒྲིལ་ཆགས་ཡ་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ད་མཇུག་མཐུད་མཁན་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་ན་ད་དགོངས་གཞི་སྒྲུབ་མཁན་ཡིན་ན་རེད། དེ་ཚོའི་ཐོག་ལ་ད་པཎ་ཆེན་རིན་པོ་ཆེའི་བཀའ་ལས་ལྷག་པ་ཅིག་མེད་པའི་དུས་སུ་གནད་འགག་ཧང་སང་ཡ་གི་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ལགས། ཡིན་ནའི་གི་ལ་ད་ད་ལྟ་ད་ཅིག་དགུང་ལོ་30་ལ་ཕེབས་ཚར་བ་རེད། ཕེབས་ཚར་ཡིན་དུས་ཙང་ནས་ད་མིན་ན་ཁ་སང་ཉེ་ཆར་BBC་རླུང་འཕྲིན་ཁང་ལ་ཡ་ད་ཅིག་ང་ཚོ་ཡིན་ན་སྨན་པ་རེད། ད་ཅིག་འདི་འདྲའི་ཚན་རིག་གི་དཔྱད་ཞིབ་བྱེད་མཁན་ཅིག་གིས་ད་ཅིག་སོ་སོའི་ཚོད་དཔག་གིས་པཎ་ཆེན་རིན་པོ་ཆེ་དགུང་ལོ་30་ཕེབས་པ་ཡིན་ན་འདི་འདྲས་ཅིག་ཡོད་ཀྱི་རེད་ཟེར་བྱས་ནས་རི་མོ་བྲིས་བཞག་པ་ཅིག་འདུག་བརྒྱུད་བསྒྲགས་བྱས་ཡོད་རེད། འདི་འདྲས་ཀྱི་རི་མོ་འདི་མཇལ་ཡོང་དུས་ཙང་ནས་ད་རྒན་ལགས་པཎ་ཆེན་རིན་པོ་ཆེའི་ཐོག་ལ་ཡང་ཉམས་ཞིབ་གནང་མཁན་དང་ལོ་རྒྱུས་ཡོད་པའི་ཆ་ནས་འདི་ག་འདྲས་འདྲ་བོ་ཅིག་གཟིགས་སོང་། ད་ཅིག་པཎ་ཆེན་ང་རང་ཚོའི་དགེ་འདུན་ཆོས་ཀྱི་ཉི་མ་གི་སྐུ་པར་ང་ཚོ་ལ་ད་ཡོངས་གྲགས་ཀྱི་གཅིག་མིན་ཚོ་མཇལ་ག་ཡོད་མ་རེད། བྱས་ཙང་དེའི་སྐུ་པར་དེ་དང་དེ་འདྲས་ཅིག་ཨ་ནི་ད་དེ་ཚན་རིག་པ་ལབ་དགོས་རེད། རི་མོ་བྲིས་མཁན་ཞུ་དགོས་རེད། དེ་ཡི་གེ་ནི་བཟོས་གནང་རྒྱུ་ཅིག་མཇལ་ཡོང་དུས་སྐབས་སུ་ད་དེ་འདྲ་བྱེད་དུས་སུ་དགུང་ལོ་ཨ་ནི་30་ཕེབས་ཡོང་དུས་སྐབས་སུ་ག་རེ་ཟེར་ན་ད་དངོས་གནས་ཀྱི་ཆོས་ཀྱི་སློབ་སྦྱོང་རེད། ཨ་ནི་བསམ་བློའི་གནས་ཚད་རེད། ཚད་མཐོ་ཞེ་པོ་ཞིག་ཡར་སླེབས་པའི་གི་དུས་ཚོད་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲས་ཅིག་ག་ལབ་དགོས་རེད། ང་ཚོས་དངོས་གནས་ཀྱི་རང་དབང་གི་ཐོག་ནས་ཨ་ནི་ཅིག་ཆོས་སློབ་སྦྱོང་བྱེད་ཡས་དང་ཨ་ནི་བསམ་བློ་གསོ་སྐྱོང་བྱེད་ཡས་ཀྱི་གནས་སྟངས་བྱུང་ན་ཧང་སང་ཡས་ཀྱི་ག་རེ་ཟེར་ན་ད་ང་རང་ཚོ་བོད་ལ་བསྡད་པ་ཡིན་ན་ལས་དེ་འདྲའི་གཞིས་ལུས་མི་མང་ཚོ་དངོས་གནས་ཀྱི་ད་སྐྱབས་དང་མགོན་མེད་རྒྱུ་བཟོ་འདྲ་ཞིག་བསམ་བློའི་དབུ་ཁྲིད་མེད་རྒྱུ་བཟོ་འདྲ་ཆགས་བྱས། རྒྱལ་བ་པཎ་ཆེན་རིན་པོ་ཆེ་མྱ་ངན་ལས་ད་རྒྱལ་བ་རིན་པོ་ཆེ་ནི་ང་ཚོ་ཕྱི་ལོགས་ལ་བཞུགས་ཡོད་རེད། སྔོན་མ་ཡིན་ན་པཎ་ཆེན་རིན་པོ་ཆེ་ཅིག་སྐུ་ཕྲེང་10་པ་ལ་ག་རེ་ཟེར་ན་ཅིག་ང་ཚོ་རྒྱབ་ལ་བསྙེས་ཏེ་ཅིག་སེམས་བཞག་ས་ལ་ཡོད། ད་དེ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མྱ་ངན་ལས་འདས། 11་པ་ཨ་ནི་འཛིན་བཟུང་བཙོན་འཇུག་བྱས་ནས་བར་སྐབས་ཅིག་ནས་བྱས་བྱས་ནས་པཎ་ཆེན་སྐུ་ཕྲེང་10་པའི་གི་རྒྱལ་ཡུམ་ལ་ག་རེ་ཟེར་ན་ད་ཅིག་པཎ་ཆེན་སྐུ་ཕྲེང་10་པའི་གི་དད་པ་དང་ཕར་ཕྱིན་འཕོ་བ་ལ་བྱས་ཅིག་སེམས་ལ་དབུ་ཁྲིད་ཟེར་ན་འདྲ་ཅིག་སེམས་ཁམས་ཉར་ས་སེམས་བརྟན་ས་ལ་དགོས་ཀྱི་ཡོད་ར། ང་ཚོ་མི་སུ་ཡིན་ན། འོ་དེ་འདྲས་ལ་ཆགས་ཏེ་ད་རྒྱལ་ཡུམ་ཡང་མྱ་ངན་ལས་འདས་ཤིང་ད་དེ་འདྲ་ང་ཚོའི་རེ་བ་རྒྱག་ས་ལ་ཅིག་བོད་ནང་ལ་ཡོད་རྒྱུ་མི་མང་ཚང་མ་ལ་རེ་བ་རྒྱག་པ་ཟེར་ན་འདྲ་ད་ང་ཚོའི་ཅིག་སྔ་དྲོ་ཟེར་ན་འདྲ། སེམས་ཀྱི་བརྟེན་ས་ཟེར་ན་འདྲ། དེ་ཅིག་པཎ་ཆེན་སྐུ་ཕྲེང་10་པའི་གི་སྲས་མོ་དེ་ལ་ཞེ་པོ་ཅིག་མཇལ་ཁ་ཞུ་འདུག་ཅིག་བྱེད་ཀྱི་འདུག་ང་ཚོ་མི་ཚོ་རང་ལ། བྱས་ཙང་ད་གལ་སྲིད་སྐུ་ཕྲེང་11་པ་དེ་ཨ་ནི་དེ་འདྲ་ཅིག་ཕེབས་འདུག་ན་ད་ང་ཚོ་ཕོ་གསར་ད་སྟག་ར་སོར་ཆགས་བསྡད་ཡོད། དེ་འདྲས་ཅིག་གི་ཨ་ནི་དངོས་གནས་ཀྱི་བོད་ལ་ཡར་མར་ཕེབས་བྱུང་ན་ཨ་མ་མི་མང་ཚོ་དངོས་གནས་ཀྱི་ད་པཎ་ཆེན་སྐུ་ཕྲེང་10་པའི་གི་དད་པ་དང་པཎ་ཆེན་སྐུ་ཕྲེང་10་པ་ལ་ཡོད་རྒྱུ་ཡིད་ཆེས་ཚང་མ་ལ་ད་ཕར་ལ་འཕོས་བསྡད་དུས་སུ་དངོས་གནས་ཀྱི་མི་མང་ཚོ་ཡིན་པ་སྐྱིད་པ་ཧང་སང་ཡོང་གི་རེད་ཨ་བསམ་སོང་ཅིག་ད་ང་ཚོའི་གནས་སྟངས་འདི་ན་ཡག་པོ་ཞེ་པོ་ཆགས་འགྲོ་གི་རེད་ཨ་བསམ་སོང་། འདི་འདྲས་ཀྱི་ཅིག་ཚོར་སྣང་ལ་བྱུང་སོང་ལགས། ལགས་སོ། བསྟན་འཛིན་ཟླ་བ་ལགས། ད་ལྟ་ད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་གར་སོང་ཆ་མེད་གྱུར་ནས་ད་ལོ་24་འགྲོ་གི་ཡོད་རེད། དེ་སོང་ཙང་ད་རྒྱལ་སྤྱིའི་ཁྲིམས་རེད། རྒྱ་ནག་གཞུང་གི་ཁྲིམས་རེད། འགྲོ་བ་མིའི་ཐོབ་ཐང་ལྟ་སྟངས་བལྟས་པ་ཡིན་ན་ལོ་24་ལྷག་ཙམ་ཅིག་གར་སོང་ཆ་མེད་གྱུར་ཡས་དེ་ཚབས་ཆེ་ལོས་དང་ཉེན་ཚབས་ག་འདྲ་ཅིག་ལ་ངོས་འཛིན་བྱེད་ཆོག་རེད། ད་སྤྱིར་བཏང་གི་ད་ལྟ་ང་ཚོའི་གི་པཎ་ཆེན་རིན་པོ་ཆེ་ད་དགུང་ལོ་6་ནས་འདུག་ད་བཙན་ཁྲིད་བྱས་བྱས་ད་མི་ལོ་24་ལྷག་ཙམ་ད་འདུག་འགྲོ་གི་ཡོད་ར། དེ་ད་ང་ཚོའི་གི་རྒྱལ་སྤྱིའི་གི་ཁྲིམས་ཐོག་ལྟ་ན་ད་འདི་ལ་ང་ཚོའི་གི་གར་སོང་ཆ་མེད་ཀྱི་ང་ཚོའི་ད་མིང་འདི་ད་འདི་གར་སོང་ཆ་མེད་ཞེས་གསུང་གི་ཡོད་རེད། ད་གར་སོང་ཆ་མེད་ལབ་ཡ་འདི་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་ད་འདི་ནག་ཉེས་དཔེ་ཆེན་པོ་ཅིག་རེད། ཁྲིམས་འགལ་དཔེ་ཆེན་པོ་ཅིག་རེད། ཨ་ནི་འདི་གཅིག་ག་ལ་ད་ལྟ་ང་ཚོའི་གི་ད་མཉམ་འབྲེལ་རྒྱལ་ཚོགས་དང་ད་རྒྱལ་སྤྱིའི་སྤྱི་ཚོགས་དང་གཞུང་དང་གཞུང་འབྲེལ་མ་ཡིན་པ་མང་པོས་ཀྱིས་ད་རྒྱ་ནག་གཞུང་ལ་ཡ་ད་པཎ་ཆེན་རིན་པོ་ཆེ་གི་ད་གནས་སྟངས་སྐོར་ལ་དེ་འདྲ་མང་དྲི་བ་དྲིས་ལན་མང་པོ་ཅིག་ད་ཡིག་ཆ་མང་པོ་ཅིག་འདུག་བསྐུར་ཡོད་ར། དེ་ཚོ་ཚང་མ་ཡིག་ཆ་དེ་ཚོ་ད་ད་ལྟ་བར་དུ་བསགས་བཞག་ཡོད་དེ། ཡིག་ཆ་དེ་ཚོ་གི་ག་རེ་ཅིག་ད་ བདེན་དཔང་ཅིག་བསྟན་དགོས་རེད་ཟེར་ན། ཨ་ནི་ད་རྒྱ་ནག་གཞུང་འདི་ཨ་ནི་ཁྲིམས་འགལ་གྱི་གཞུང་ཅིག་ཡིན་པ་འདུག་གསལ་པོ་ཅིག་འདུག་ཧ་གོ་གི་རེད་བསམ་གྱི་འདུག་འདི་དང་མཉམ་པོ་ད་གར་སོང་ཆ་མེད་འདི་གཅིག་པུ་མ་ཡིན་པ། ད་ད་ལྟ་ང་ཚོའི་རྒྱལ་སྤྱིའི་གི་ཁྲིམས་ནང་ལ་ད་བྱིས་པའི་གི་ཐོབ་ཐང་ཡོད་ར། བྱིས་པའི་གི་ཐོབ་ཐང་ནང་ལོགས་ལ་བྱིས་པ་གཅིག་ཡིན་དུས་ཙམ་པ་ལ་བྱིས་པའི་ཁོ་རང་ལ་ཐོབ་ཐང་མང་པོ་ཞེ་པོ་ཅིག་ཡོད་རེད། བྱིས་པ་ཐོབ་ཐང་ནང་ལ་དཔེ་ཆ་བཞག་ན་བྱིས་པ་ཁོ་རང་གི་སྨྲ་བརྗོད་ཡ་རང་དབང་། བྱིས་པ་ཁོ་རང་མི་ཚེ་སྐྱེལ་ཡ་རང་དབང་། ཁོ་རང་གི་ཤེས་ཡོན་གྱི་རང་དབང་། ད་དེ་འདྲའི་གི་རང་དབང་མང་པོ་ཞིག་དང་ཐོབ་ཐང་མང་པོ་ཅིག་རྒྱ་ནག་གཞུང་གིས་རྡོག་རོལ་བཏང་བ་འདི་ང་ཚོའི་པཎ་ཆེན་རིན་པོ་ཆེ་གི་གར་སོང་ཆ་མེད་ཀྱི་གནས་སྟངས་འདི་ནས་གསལ་པོ་ཅིག་ཧ་གོ་ཐུབ་རེད་བསམ་གྱི་འདུག་འདི་མ་ཡིན་པ་ད་ད་ལྟ་རྒྱལ་སྤྱིའི་ཁྲིམས་མ་ཡིན་པ་ད་ལྟ་རྒྱ་ནག་གཞུང་ཁོ་རང་ཚོ་རང་གི་རྒྱལ་ཁབ་ཀྱི་བཅའ་ཁྲིམས་ཡོད་ར། བཅའ་ཁྲིམས་ནང་ལོགས་ཀྱི་དོན་ཚན་36་འདི་གི་གསལ་པོ་ད་རྒྱ་ནག་གཞུང་གིས་མི་མང་དེ་ཚོ་ལ་ཨ་ནི་ཆོས་དད་རང་དབང་གི་ཐོབ་ཐང་ཆ་ཚང་ཡོད། སོ་སོའི་གི་ཆོས་འདི་དད་པ་བྱེད་ཡ་ད་ཨ་ནི་ལག་བསྟར་བྱས་སྦྱོང་བརྡར་བྱས་ཀྱི་ཐོབ་ཐང་ཆ་ཚང་ཡོད་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ད་དངོས་སུ་འདི་ཤོག་གུ་ལ་བཀལ་ན་མ་གཞི་དངོས་སུ་ལག་བསྟར་བྱེད་དུས་ཙམ་པ་འདི་མེད་པ་ཅིག་གསལ་པོ་ཅིག་ང་ཚོས་འདུག་ཧ་གོ་གི་རེད་བསམ་གྱི་འདུག་ལགས། ཨ་ནི་དཔེར་ན་ད་ལོ་24་ལྷག་གར་སོང་ཆ་མེད་གྱུར་བ་རེད། ད་ལྟ་ཡིན་པ་ཡིན་ནའི་ད་ང་ཚོ་པཎ་ཆེན་རིན་པོ་ཆེ་འདི་འདྲས་ཅིག་ཡོད་རེད་ཟེར་མི་སུ་གང་འཛམ་བུ་གླིང་ལ་ཡ་མཐོང་ཡ་མེད་པའི་གི་གནས་སྟངས་ཅིག་དང་། ད་གང་ལྟར་གནས་སྟངས་འདི་འདྲས་ཛ་དྲག་པོ་ཆགས་ཡོད་པ་འདི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་རྒྱལ་སྤྱི་རེད། ཚོགས་པ་རེད། མང་པོ་ཅིག་གིས་ད་གང་ལྟར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་མ་ཐུབ་པ་ཟེར་བ་རེད། ད་འདི་གང་ལྟར་གྲུབ་འབྲས་མ་ཐོན་པ་ཅིག་ལ་རྒྱལ་སྤྱིའི་གི་ཐོག་ནས་བདེན་པ་ལ་ཡ་རྒྱབ་སྐྱོར་མ་བྱས་པའི་གི་གྲུབ་འབྲས་མ་ཐོན་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད། ག་འདྲ་ཅིག་ལ་ངོས་འཛིན་བྱེད་ཆོག་རེད། ད་འདི་ང་ཚོས་ཀྱི་གྲུབ་འབྲས་མ་ཐོན་པ་ལབ་ན་ད་འདུག་འགྲིག་གི་མི་འདུག་གང་ཡིན་ཟེར་ན་ད་ད་ལྟ་བར་དུ་ལོ་ངོ་24་ནང་ལོགས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འདུག་གནས་ཚུལ་དེ་ལ་ཁ་ཁ་སུམ་སུམ་ཡ་མ་ཕྱིན་དེ་འདྲའི་བདེ་བ་དེ་འདྲ་མ་རེད། ཁོ་ལོ་ངོ་24་ནང་ལོགས་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡེ་ཚན་ལྷན་ཚོགས་ཡིན་པ་ཡིན་ནའི་རེད། ཨ་ནི་དམིགས་བསལ་སྙན་སྒྲོན་པ་ཡིན་པ་ཡིན་ནའི་རེད། ད་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་ལ་ཞུ་གཏུག་ཡི་གེ་དཔེ་མང་པོ་བཏང་ཡོད་རེད། ད་འདི་ག་རེ་སྟོན་གྱི་ཡོད་ལབ་ན་རྒྱ་ནག་གཞུང་ཁོ་རང་ཚོས་ཀྱིས་ད་འདི་ལ་ལན་གསལ་པོ་ཅིག་དང་ཆ་ཚང་བ་ཅིག་མ་རྒྱག་པ་ཅིག་འདི་ང་ཚོས་ཀྱིས་གསལ་པོ་ཅིག་ཧ་གོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འདི་གཅིག་ག་ལ་ད་ད་དུང་གྲུབ་འབྲས་མ་ཐོན་པ་ལབ་ནས་ད་ངས་འདི་ལབ་ན་འགྲིག་གི་རེད་བསམ་གྱི་མི་འདུག་ཡིན་པ་ཡིན་ནའི་ད་ང་ཚོས་དོགས་པ་བྱེད་དགོས་ཀྱི་ད་འདི་གནས་སྟངས་འདྲ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དཔེར་ན་རྒྱ་ནག་གཞུང་གི་ངོས་ནས་ད་པཎ་ཆེན་རིན་པོ་ཆེ་མི་དཀྱུས་མ་ནང་བཞིན་གྱི་མི་ཚེ་སྐྱེལ་བསྡད་ཀྱི་ཡོད། སློབ་སྦྱོང་གནང་གི་ཡོད་རེད་ཟེར་འདྲ་གསུང་གི་ཡོད་དུས་འདི་ཚོ་ང་ཚོས་ག་ཚོད་ཅིག་ངོས་འཛིན་བྱེད་ཐུབ་ཀྱི་རེད། བདེན་པ་ཡིན་མིན་དེ་རྣམ་པ་ཚོ་ཉམས་ཞིབ་ཐོག་ནས་གཟིགས་པ་ཡིན་ན། ད་དེ་བདེན་པ་ཡིན་མིན་དེ་ང་ཚོས་འདུ་ཤེས་ཐུབ་མ་རེད། གང་ཡིན་ཟེར་ན་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཁོ་རང་ཚོའི་ལབ་བསྡད་དེ་ད་པཎ་ཆེན་རིན་པོ་ཆེ་ནི་མི་ཚེ་ཅིག་ད་ནམ་རྒྱུན་གྱི་སྤུ་གུ་དེ་ཚོའི་སྐྱེ་སྟངས་འདྲ་ཅིག་སྐྱེ་བསྡད་ཀྱི་ཡོད་རེད། ཨ་ནི་ཉེ་ཆར་ནི་ཁོ་ཚོས་ཀྱི་ཡང་པར་ཐེངས་མ་གཅིག་པར་གཉིས་འདྲ་ཅིག་བསྟན་པ་རེད། ཡིན་པ་ཡིན་ན་ཡང་པར་དེ་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་རང་རེད་ཅེས་ང་ཚོས་ཤེས་ཐུབ་ཡ་ཡོད་མ་རེད་བ། དེ་ཁོ་ཚོས་གསལ་པོ་ཞིག་མི་འདུག་བསམ་པ་ལ་ད་དེ་གྲུབ་འབྲས་མ་ཐོན་པ་དེ་འདྲ་ད་ངས་ཀྱི་འདྲ་རེད་བསམ་གྱི་མི་འདུག་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་གིས་ད་དུང་ད་སྦས་གསང་ཞེ་པོ་ཅིག་བྱེད་ཀྱི་ཡོད་པ་ད་ང་ཚོས་ཀྱི་དོགས་པ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས། ལགས་ལགས་ལགས། ཨ་ནི་རྒན་ལགས་ངས་བཀའ་འདྲི་ཞུ་ཡ་ཅིག་དེ་ད་ལྟ་ག་རེ་ཟེར་དགོས་རེད་ད། བོད་ཀྱི་གཞོན་སྐྱེས་ཚོས་ད་ང་ཚོ་པཎ་ཆེན་རིན་པོ་ཆེ་ལྟ་བུ་ཆ་བཞག་པ་ཡིན་ན་ད་ལོ་24་ལྷག་ཙམ་ཅིག་ད་སྐུ་གཞོན་ནུའི་དུས་ནས་ད་རྒྱ་ནག་གི་བཙན་ཁྲིད་བྱས་བཙོན་འོག་ལ་འདུག་ལྷག་བསྡད་པའི་དེ་འདྲའི་གི་ལོ་རྒྱུས་ཅིག་ཆགས་ཡོང་དུས་ཙང་ནས་ང་ཚོའི་ཅིག་གཞོན་སྐྱེས་ཚོས་བོད་པའི་གཞོན་སྐྱེས་ཚོས་ཀྱི་པཎ་ཆེན་རིན་པོ་ཆེའི་ལོ་རྒྱུས་འདི་ལ་ཡ་དོ་སྣང་བྱས་སྦྱང་བརྩོན་བྱེད་དགོས་ཡ་འདི་གནད་འགག་ཆེ་ལོས་གཟིགས་ཡོད་ན། ཨོ་ད་དེ་ཏོག་ཙམ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ག་རེ་ཟེར་ན། མི་རིགས་གཅིག་དང་ད་རྒྱལ་ཁབ་གཅིག་གི་གནད་དོན་ལ་ཆ་བཞག་པ་ན་ཁོ་མི་རབས་རྗེས་མ་དེ་གི་ཨ་ནི་མི་རབས་གོང་མ་དེ་གི་རིག་གཞུང་ཡིན་ན་རེད། སེམས་ཁམས་ཡིན་ན་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ན་དེ་རྒྱུན་འཛིན་བྱེད་དགོས་དེ་གལ་ཆེ་བོ་ཆེ་བོ་ཆགས་བསྡད་ཡོད་རེད། ད་དེ་འདྲ་ཆགས་བསྡད་ཡོད་དུས་སྐབས་སུ་ང་ཚོས་ཀྱི་མི་རབས་གོང་མ་དེ་གི་ཨ་ནི་བསམ་བློ་བཏང་སྟངས། འཚོ་བ་སྐྱེལ་སྟངས་འདི་ཚོའི་ཐོག་ལ་ཨ་ནི་ཞིབ་འཇུག་བྱེད་དགོས་དེ་མི་རབས་རྗེས་མའི་འོས་འགན་ཆགས་བསྡད་དུས་སུ་ཨ་ནི་དེ་འདྲའི་གི་ང་ཚོའི་གི་མི་རབས་ཚོའི་གི་ངོས་ལ་ཆ་བཞག་ན་ད་ད་འདི་ངས་གོང་དུ་ཞུས་པ་ནང་ལྟར་རེད། རྒྱལ་བ་རིན་པོ་ཆེ་གི་བསམ་བློའི་དབུ་ཁྲིད་ཤུགས་ཆེ་བོ་ཞེ་པོ་ཅིག་བྱས་ཅིག་ང་ཚོའི་ག་རེ་ཟེར་ན་དངོས་གནས་ཀྱི་འཛམ་བུ་གླིང་དུ་སྨོས་མི་དགོས་པའི་གི་ད་ཅིག་ཆགས་བསྡད་པ་རེད་མི་རབས་ཅིག་ད་མ་འོངས་པ་ང་རང་ཚོའི་མི་རབས་ཚོའི་གཞོན་སྐྱེས་ཚོའི་གི་ངོས་ནས་ཨ་ནི་འདི་ལྟ་བུའི་གི་ཨ་ནི་ངོམས་སུ་ཐོབ་པའི་འཛམ་བུ་གླིང་ལ་དངོས་གནས་ཀྱི་ངོམས་སུ་ཆོག་པའི་མི་སྣ་དེ་སུ་ཆགས་ཀྱི་རེད་ཟེར་ན། ད་ང་རང་ཚོ་དང་ད་ང་ཚོ་ལས་ད་འོག་གི་ལོ་རབས་མ་ལོ་ཆུང་ང་དེ་ཚོ་གི་དུས་སྐབས་དུས་སྐབས་སུ་ཁོ་ལོ་རྒྱུས་ཀྱི་གནས་བབ་ཅིག་གི་ཐོག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་འདི་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ནང་ལྟར་གྱི་ག་རེ་ཟེར་ན་ད་གྲགས་ཅན་གྱི་མི་སྣ་ཅིག་ཆགས་ཡ་ལ་ཁོ་ལོ་རྒྱུས་ཀྱི་ཆ་རྐྱེན་གྱི་ཆ་ནས་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཆ་ནས་གལ་ཆེ་བོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཆགས་ཡོད་དུས་སྐབས་སུ་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཡང་སྲིད་གློད་གྲོལ་ཡོང་ཐབས་བྱས་དང་ལྷག་པར་དུ་ཨ་ནི་ག་རེ་ཟེར་ན་གཞོན་སྐྱེས་ཚོས་དེའི་གི་གནས་ཚུལ་དེ་ཧ་གོ་བ་བྱས་ཤིང་མ་འོངས་པ་ང་གཞོན་སྐྱེས་ཚོས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་སྣེ་ཁྲིད་པའི་སྐབས་སུ་ཨ་ནི་ལྡོག་སུ་ཐོན་པའི་མི་སྣ་ཞིག་ཨ་ནི་ག་རེ་ཟེར་ན་འཛམ་བུ་གླིང་ལ་དང་དུ་བཞག་སྟེ་ཕེབས་པ་ཅིག་པཎ་ཆེན་རིན་པོ་ཆེ་དེ་ཆགས་འགྲོ་གི་རེད་ཟེར་ཞིག་ངོམས་སུ་ཆོག་པ་ཆགས་འགྲོ་གི་རེད་ཟེར་ཏེ་ངོས་འཛིན་བྱེད་དགོས་གལ་ཆེ་བོ་རེད་འདུག་ད་དེ་ངོས་འཛིན་བྱེད་པ་ལ་ང་ཚོས་ག་རེ་ཤེས་དགོས་རེད་ཟེར་ན་གནད་འགག་ཤེས་དགོས་རེད། ལོ་རྒྱུས་ཀྱི་གནད་འགག་ཤེས་དགོས་རེད། དེ་འདི་གི་པཎ་ཆེན་རིན་པོ་ཆེ་གནས་སྟངས་ཀྱི་གནད་འགག་དེ་མ་ཤེས་པ་ཡིན་ན་ཨ་ནི། དཀའ་ངལ་ཆགས་འགྲོ་གི་རེད། སྔོན་མ་ཡིན་པ་ན་དཔེ་བཤད་ན། ལྷ་བཟང་ཁང་གི་འདས་པའི་ལོ་རྒྱུས་ནང་ལ་ང་ཚོ་རྒྱལ་བ་འབྲུག་པ་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་ལྷ་བཟང་ཁང་གི་ག་རེ་ཟེར་ན་ངོས་འཛིན་མ་བྱས་མ་ཕུད་རེད། ཁོ་རང་ཚོས་ངོས་འཛིན་བྱེད་ཀྱི་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་མཁན་ཅིག་རྒྱལ་བ་རིན་པོ་ཆེ་ཡང་སྲིད་རེད། ཨ་ནི་ཚངས་དབྱངས་རྒྱ་མཚོ་ཡང་སྲིད་རྫུན་མ་རེད་ཟེར་ཅིག་གནས་བབ་ཆགས་བསྡད་ཡོད་རེད། ད་ཡིན་ན་ལ་དུས་སྐབས་དེ་གི་ང་རང་ཚོའི་མི་རབས་དེ་ཚོས་ཀྱི་ཁ་ཐུག་གི་དབང་ཆ་གི་ཐོག་ནས་ཨ་ནི་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་རྒྱལ་བ་སྐུ་ཕྲེང་དྲུག་ལྔ་པའི་ཡང་སྲིད་རེད་ཟེར་ཞུ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ལ་ཡང་བསམ་བློའི་གཏིང་ནས་མུ་མཐུད་ཨ་ནི་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་ཡང་སྲིད་ཡིན་པ་ལ་ཨ་ནི་བློས་གཏོང་ཁྱོན་ནས་མ་བྱས་པའི་འདི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་གནས་སྟངས་ཤེས་པ་བྱས་རྗེས་མུ་མཐུད་དེ་ལ་རྒྱུན་འཛིན་བྱེད་ཐུབ་དགོས་ཚུལ། ད་ལྟ་ང་ཚོས་ཡོངས་གྲགས་ཐོག་བལྟས་ན་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཡང་སྲིད་ལ་ཚངས་དབྱངས་རྒྱ་མཚོ་རེད་མ་གཏོགས་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་ཞིག་ཡོད་པ་སུ་གུ་ཅིག་ཧ་གོ་གི་མ་རེད། ལོ་རྒྱུས་ལ་ཞིབ་ཚགས་པའི་དོ་སྣང་མེད་སྐྱོ་ཞིག་ཡིན་ན་མ་གཏོགས་ཡིན་ན་ཧ་གོ་གི་རེད་བ། དེ་ཡིན་པས་འོ་དེ་ནང་ལྟར་ང་ཚོས་མུ་མཐུད་རྒྱུན་འཛིན་མ་བྱས་ན་མ་འོངས་པའི་པཎ་ཆེན་རིན་པོ་ཆེའི་གནས་བབ་དེ་བརླག་འགྲོ་གི་རེད། དེ་བརླག་འགྲོ་ན་འཛམ་བུ་གླིང་ལ་ག་རེ་ཟེར་ན་གྲགས་ཅན་གྱི་མི་སྣ་ཅིག་ང་རང་ཚོ་རང་གིས་ག་རེ་ཟེར་ན་ཆུད་ཟོས་བཏང་བ་བཟོ་འདྲ་ཆགས་བསྡད་ཀྱི་རེད། ལགས་ལགས། ཐུགས་རྗེ་གནང་། ད་དུས་ཚོད་རྐྱེན་པས་ཀྱི་ལས་རིམ་དེ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་རྒན་སྟོབས་ལགས་དང་། ད་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་རྣམ་པ་གཉིས་རྡ་རམ་ས་ལའི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལ་ཡང་ཕེབས་བྱས་ནས་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་དང་འབྲེལ་བའི་གི་ཐོག་ལ་ཡང་འདུག་ལོ་རྒྱུས་རེད་ཅིག་གནས་སྟངས་ངོ་སྤྲོད་གནང་བ་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།